ལུས་དེ་རེད་པས། སེམས་དེ་རེད་པས། བརྟག་དཔྱད་བཏང་ན་ཁྱོན་ནས་མི་འདུག་ག། ལུས་སེམས་ལས་ལོགས་སུ་ང་ཟེར་ཡ་ཅིག་མཛུབ་བཙུགས་ས་ཁྱོན་ནས་མི་འདུག་ག། ཕུང་པོ་ལས་དོན་གཞན་པའི་བདག་སངས་རྒྱས་པས་ཐ་སྙད་དུ་ཡང་མི་བཞེད་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་བདག་ཟེར་ཡ་དེ་ཁྱོན་ནས་བཙལ་ག་ཕྱིན་པ་ཡིན་ན་ཁྱོན་ནས་རྙེད་ཡ་མི་འདུག་ག། བྱས་ཙང་ཀ་ད་ང་རང་ཚོ་བློ་ལ་ག་འདྲ་ཞིག་སྣང་གི་འདུག་ཟེར་ན། ང་ཟེར་ལབ་དུས་དེ་བ་ཅིག་ལ་ཅིག་ཡོད་བསྡད་པ་ཅིག་བློ་ལ་ཤར་གི་འདུག་ག། ང་ང་ང་ཟེར། ད་བློ་ལ་སྣང་བ་ནང་བཞིན་གྱི་ང་དེ་ཡོད་ན་མཛུབ་བཙུགས་ས་ཞིག་དགོས་རེད་པ། དེ་མི་འདུག་ག། བྱས་ཙང་བློ་ལ་སྣང་བ་ནང་བཞིན་མེད་བསྡད་པ་དེ་ཐག་ཆོད་འདུག་ག། འདུག་ཟེར་བསམ་བློ་གཏོང་དང་གང་ཚོད་ཟེར་ནས་ང་མི་འདུག་བསམ་པ་ཞིག་བློ་ལ་སླེབས་ཡོང་གི་རེད། ད་ལོ་ཧ་ལམ་40་གོང་ལ་ཡ། ང་དེ་འདྲའི་བསམ་བློ་ཞིག་བཏང་བྱས་ཡོང་པའི་ཁ་ཐུག་ལ་ཡ་ཨེ་ནི་ང་ཟེར་ཡ་དེ་མི་འདུག་ག་བསམ་པ་ཞིག་བློ་ལ་སླེབས་ཡོང་དུས་ཙང་ནས་ཧོབ་ཁ་ལ་ཡ་ཁོག་པའི་ནང་ལ་ཚ་རྒྱུག་རུ་བརྒྱབ་བྱས་ཅིག་ལའིཊ་ནིང་བྱས་པ་ནང་བཞིན་ཅིག་དེ་འདྲའི་གི་ཚོར་བ་ཡོང་མྱོང་། བྱས་ཙང་ང་མི་འདུག་བསམ་པ་ཅིག་ནམ་རྒྱུན་པའི་ང་ཟེར་ཕ་གི་པའི་རྩ་ཆེན་པོ་བརྩི་ས་ཅིག་ཕ་གི་སྙིང་གི་དབུས་དེ་ལ་ལུས་ནང་དུ་ཅིག་པའི་རྩ་ཆེན་པོ་ཞེ་པོ་ཞིག་མཐོང་བསྡད་ཀྱི་ཡོད་རེད་བ། དྲན་བསྡད་ཀྱི་ཡོད་རེད་བ། ད་དེ་མི་འདུག་ག། ཙང་ཧོབ་ཁ་ལ་ཡ་ཅིག་ཨ་ནི་ནམ་རྒྱུན་པའི་ཡོད་ཤག་ཤག་